ཉེ་ཆར་ཧྲང་ཧའེ་གྲོང་ཁྱེར་གྱི་ནང་དུ་ཏོག་དབྱིབས་རིམས་ནད་ཀྱི་ནད་དུག་ཕོག་མཁན་ཆེས་མང་དུ་ཕྱིན་ཡོད་པ་དང་། ཉིན་གཉིས་བསྟུད་མར་ནད་དུག་ཕོག་མཁན་རྒན་རྒོན་གསུམ་ཐེ་བའི་མི་འཆི་སྐྱོན་ཡང་འགོ་ཚུགས་ཡོད་པ་སོགས་ཀྱི་ཛ་དྲག་གི་གནས་སྟངས་སྐབས་ཏེ། པེ་ཅིན་དུ་གཟའ་མིག་དམར་གྱི་ཉིན་མོ་འཚོགས་པའི་རྒྱ་ནག་དབུས་གཞུང་གི་གསར་འགོད་ལྷན་ཚོགས་ཐོག་ལ། རྒྱ་ནག་དབུས་གཞུང་གི་འཕྲོད་བསྟེན་ལྷན་ཁང་གི་མགྲིན་ཚབ་པ་མིང་ཧྥང་གིས། ང་ཚོས་ཏོག་དབྱིབས་རིམས་ནད་ཀྱི་ནད་དུག་གཅིག་ཀྱང་མེད་པ་བྱ་རྒྱུའི་གཞུང་གི་སྲིད་བྱུས་ལམ་སྟོན་གྱི་འོག་ལ། གཞི་རྒྱ་ཆེན་པོའི་ནད་གཞི་བརྟག་དཔྱད་དང་། ནད་པ་ཟུར་བཀག་དང་སྨན་བཅོས་ཀྱི་ཞབས་ཞུ་སོགས་སྒྲུབ་བཞིན་པ་དང་། མི་མང་མི་རེ་ངོ་རེར་འགན་འཁུར་གྱིས་ནད་འགོག་གི་ལས་དོན་ཚགས་ཚུད་པོའི་ཐོག་ནས་བསྒྲུབ་རྒྱུ་མ་ཟད། མང་ཚོགས་ལ་དགོས་ངེས་ཀྱི་བཟའ་བཅའ་མཁོ་སྤྲོད་ཐུབ་པ་སོགས་བྱེད་བཞིན་ཡོད་ཅེས་བརྗོད་ཡོད་པ་རེད། ཡིན་ན་ཡང་ཧྲང་ཧའེ་གྲོང་ཁྱེར་ཡོངས་འགྲོ་འོང་བཀག་འགོག་ནན་པོའི་ཐོག་ནས་བཙན་དབང་གི་དམ་དྲག་འོག་ཏུ་ཡོད་པའི་རྐྱེན་གྱིས། ཏོག་དབྱིབས་རིམས་ནད་གཅིག་ཀྱང་མེད་པ་བཟོ་རྒྱུའི་སྲིད་བྱུས་དེས་ནད་དུག་འགོས་ཁྱབ་སྔོན་འགོག་བྱེད་རྒྱུའི་ཚབ་ཏུ། ཁྱིམ་ཚང་ཚོར་བཟའ་བཅའ་མི་འདང་བ་དང་། ནང་མི་ཁ་བྲལ་བ། ལས་ཀ་དང་གླ་ཕོགས་མེད་པ་སོགས་ཀྱི་དཀའ་ངལ་ཞིག་འཕྲད་བཞིན་ཡོད་པ་རེད། ཡང་པེ་ཅིན་དུ་གསར་འགོད་ལྷན་ཚོགས་དེའི་ཐོག་ལ་རྒྱ་ནག་དབུས་གཞུང་གི་ནད་ཡམས་སྔོན་འགོག་དང་སྟངས་འཛིན་ལས་དོན་ལྷན་ཁང་གི་འགན་འཛིན་ཝུའུ་ལེང་ཡུས་ཀྱིས། 60岁以上老年 རྒྱ་ནག་ནང་དུ་ལོ་ན་60ཡན་གྱི་མི་མང་ས་ཡ་226ལྷག་ཙམ་ཞིག་ལ་ཏོག་དབྱིབས་རིམས་ནད་སྔོན་འགོག་གི་སྨན་ཁབ་བརྒྱབ་ཟིན་པ་དང་། རྒན་རྒོན་གྱི་མི་འབོར་བརྒྱ་ཆ་81ཙམ་ཞིག་ལ་སྔོན་འགོག་གི་སྨན་ཁབ་བརྒྱབ་ཟིན་ཡོད་ཅིང་། རྒྱ་ནག་ཁྱོན་ཡོངས་ཀྱི་མི་འབོར་གྱི་སྤྱིའི་བརྒྱ་ཆ་90ཙམ་ཞིག་ལ་སྔོན་འགོག་གི་སྨན་ཁབ་བརྒྱབ་ཟིན་པ་སོགས་འགྲེལ་བརྗོད་བྱས་ཡོད་པ་རེད། འོན་ཀྱང་ཧྲང་ཧའེ་གྲོང་ཁྱེར་དེ་བཞིན་བཙན་དབང་ཆེན་པོའི་ཐོག་ནས་སྒོ་བསྡམས་ཏེ་གཟའ་འཁོར་མང་པོ་ཞིག་འགྲོ་གི་ཡོད་པས། གྲོང་མི་ཚོས་གཞུང་གི་ཆེས་དམ་དྲག་ཅན་གྱི་སྲིད་བྱུས་དེ་ཚོར་ཁོང་ཁྲོ་ཆེན་པོས་ངོ་རྒོལ་བྱེད་ཀྱི་ཡོད་པའི་གནས་ཚུལ་ཁག་རྒྱ་ནག་གི་གཞུང་འཛིན་པ་ཚོས་གསར་འགོད་ལྷན་ཚོགས་ཐོག་ལ་འགྲེལ་བརྗོད་སོགས་གང་ཡང་བྱེད་ཀྱི་མེད་པ་དང་། པེ་ཅིན་དུ་འཚོགས་པའི་གསར་འགོད་ལྷན་ཚོགས་དེའི་ཐོག་ལ་ཧྲང་ཧའེ་གྲོང་ཁྱེར་གྱི་དཔལ་འབྱོར་དང་དྲིལ་བསྒྲགས་འགན་འཛིན་ཀྲང་ཧུང་ཐའོ་གིས། 3月中下旬以来， ཏོག་དབྱིབས་རིམས་ནད་སྔོན་འགོག་གི་ཆེད་དུ་འགྲོ་འོང་བཀག་འགོག་བྱེད་དགོས་པ་སོགས་ཀྱི་དཀའ་ངལ་ཁག་རིམ་པས་སེལ་ཏེ། ལས་གྲྭ་ཁག་བསྐྱར་གསོ་བྱེད་རྒྱུ་དང་། ཧྲང་ཧའེ་གི་གྲུ་ཁ་ཁག་གི་སྐྱེལ་འདྲེན་སོགས་སླར་གསོའི་འབད་བརྩོན་བྱེད་བཞིན་པ་ཡིན་ལུགས་སོགས་འགྲེལ་བརྗོད་བྱས་ཡོད། འཛམ་གླིང་སྤྱི་ལ་འགོས་ཁྱབ་ཤུགས་ཆེ་བྱུང་བའི་ཏོག་དབྱིབས་རིམས་ནད་དེ་ནི་ཐོག་མར་རྒྱ་ནག་གི་ཝུ་ཧན་ནས་བྱུང་ཡོད་པ་དང་། དེང་སྐབས་རྒྱ་ནག་གི་ནང་དུ་ཏོག་དབྱིབས་རིམས་ནད་ལ་རྣམ་པར་འགྱུར་བའི་ཨོ་མི་ཁྲོན་དང་། BA.2པ་ཟེར་བའི་ཏོག་དབྱིབས་ནད་དུག་བསྐྱར་ལོག་བརྒྱབ་བཞིན་ཡོད་པས། རྒྱ་ནག་ཁྱོན་ཡོངས་སུ་གྲོང་ཁྱེར་མང་པོའི་ནང་དུ་འགྲོ་འོང་བཀག་སྡོམ་སོགས་བྱེད་འགོ་ཚུགས་ཡོད་པ་རེད།